ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་འདི་བརྙན་ཐུང་འདི་ཨ་ནི་ང་རང་གི་སོ་སོའི་གི་ད་མི་གི་མི་ཚེ་ཅིག་ཡོད་རེད་བ། འདི་གི་ནང་ལོགས་ལ་བརྙན་ཐུང་གལ་ཆེ་ཤོས་ཅིག་ཆགས་འགྲོ་གི་འདུག་རེད་བ། ཨ་ནི་ད་ཕལ་ཆེར་རྣམ་པ་ཚོ་བརྙན་ཐུང་འདི་གཟིགས་དུས་སྐབས་སུ་ལ་ང་སླེབས་དགོས་ས་ས་ཆ་ཅིག་ཡོད་རེད་བ། དེ་ལ་སླེབས་ཚར་རེད་རེད་བ། འདི་ངས་སྔོན་ནས་བཏོན་མེད་རེད་བ། ཨ་ནི་རྗེས་ནས་ད་ལྟ་རྣམ་པ་ཚོ་བརྙན་ཐུང་ལྟ་བསྡད་ཡོད་ན་ང་ས་ཆ་ཕར་སླེབས་ཚར་རེད་རེད་བ། སོང་ཙང་དེ་འདྲས་རེད་ད། ཨ་ནི་མི་གི་མི་ཚེ་ལ་ཧ་གོ་མི་འདུག་ཨ། ལས་དང་བསོད་ནམས་དང་རྐྱེན་པས་ས་ཆ་སླེབས་ཡས་ཀྱི་འདི་ཁོ་ར་ཡོད་མ་རེད་ད། ཡིན་ནའི་ལས་ས་ཆ་དེ་སླེབས་དུས་ཁོ་ར་ད་འདི་ག་ལ་བྲིས་བཞག་ཡོད་རེད་བ། གོ་ཡིན་ནི་དེ་སོང་ཙང་ཨ་ནི་ད་འགྲོ་ཡས་རེད་རེད་བ། ཨ་ནི་འཚོ་བ་འདི་ག་ལ་ཁོ་ར་ད་ཧང་སང་སྐྱིད་པོ་འདུག་རེད་བ། ཅིག་གི་ལ་དང་ཤེས་མི་འདུག་ད། ཡ་ཡོད་ཡ་ཡོད་ཡ་ཡོད་སྐྱིད་པོ་འདུག་རེད་བ། ཨ་ནི་ས་ཆ་གཅིག་ལ་འགྲོ་ཡས་རེད་རེད་བ། ཨ་ནི་ས་ཆ་ཡིན་རྒྱལ་ཁབ་ཕྱི་ལོགས་ལ་རེད་རེད་བ། ཨ་ནི་འདི་ས་ཆ་འདི་ངས་ད་ལྟ་ལབ་གི་མེད་རེད་བ། ཨ་ནི་རྗེས་ནས་ག་ལེ་ག་ལེ་ཧ་གོ་གི་རེད་ད་རྣམ་པ་ཚོ། ད་ང་རང་ཚོ་ནང་མི་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གི་ད་ནང་མི་གི་རིགས་རྒྱུད་ཅིག་ཡོད་རེད་བ། རིགས་རྒྱུད། ངའི་ཕ་མ་གཅིག་ཨ་ཅག་ཅོ་ཅོ། ང་རང་ཚོ་ཚང་མ་གི་རིགས་རྒྱུད་འདི་གི་ནང་ལོགས་ལ་ཡོད། ཨ་ནི་ཕྱི་ལོགས་ལ་འགྲོ་མཁན་ང་ཨང་ཀི་དང་པོ་ཆགས་ཡོད་རེད་ད། ད་འོ་འདི་སོང་ཙང་ཨ་ནི་ནང་མི་ཚང་མ་དཔེ་དང་པོ་དངོས་ནས་ངེད་ཀྱི་འདི་གསར་འགྱུར་འདི་ལ་ར་ཡ་ཡོད་དགའ་ཤག་ར། ཨ་ནི་མཉམ་དུ་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད་ད་ཅིག་འོ་འདི་རོ་ད་ནང་མི་ནང་ལོགས་ང་དང་ཤོས་རེད་ད་ཕྱི་ལོགས་ལ་འགྲོ་མཁན། ཨ་ནི་དཔེ་འཚོ་བ་དཔེ་སྐྱིད་པོ་འདུག་ར། ཨ་ནི་འཚོ་བ་འདི་ངེད་ཀྱི་འདི་ག་ལབ་དགོས་རེད་ད། ངེད་ཀྱི་མི་ཚེ་ནང་ལོགས་ནས་ཅིག་གི་ད་ཅིག་ག་ལབ་དགོས་རེད། ཡར་རྒྱས་འགྲོ་ཡས་ཅིག་ཡོད་རེད་བ། འགོ་མ་བཟུང་ནས་ཆད་འགྲོ་གི་རེད། འོ་འདི་འདྲ་བོ་རེད། འདི་ལབ་དགོས་བསམ་སྲིད་པ་དམིགས་བསལ་ལབ་ཡ་མི་འདུག་ཚ་བ་ཞུ་འདུག་ར། ཨ་ནི་འདི་ནི་མ་ལྡི་ལི་ལ་དེ་རིང་ཐོན་གྱི་ཡོད། ཨ་ནི་ཕར་ལ་ལས་ཀ་ཏོག་ཙམ་ཡོད་ར། ཨ་ནི་འདི་གི་རྗེས་ལ་ཨ་ནི་ཁ་ཐུག་འགྲོ་ཡ་རེད་རྣམ་པ་ཚོ་ར། ཨ་ནི་ངེད་ཀྱི་བེག་འདི་ངེད་ཀྱི་དུག་ལོག་འདི་ནང་ལ་ཡོད་རེད་ར། དུག་ལོག་འདི་ནང་ཡོད་རེད། འདི་གི་ནང་ལོགས་ལ་ཨ་ནི་ངས་ཀྱི་མར་ཆི་ཚང་མ་འདི་ནང་བླུགས་བཞག་ཡོད། ཕུཊ་བོལ་ཇར་སི་བྱས་ཊི་ཤར་ཊི་བྱས་མར་ཆི་ཚང་མ་འདི་ཡོད་རེད་ར། ཨ་ནི་ས་ཆ་ཕར་སླེབས་ར། འདི་དུས་སྐབས་སུ་ལ་ཡང་རྣམ་པ་ཚོ་ངེད་ཀྱི་ཨབ་ཌེ་ཊི་བྱེད་ཅིག་ཆོག་ར། ང་ས་ཆ་ག་བ་ལ་ཡོད་མེད་ར། ངས་འདི་གྱོན་འདུག་ལ་རྒྱ། ལ་རྒྱ་is coming། ག་ལབ་དགོས་རེད་ད་ལ་རྒྱ། ཨ་ནི་ལ་བརྒལ་ནས་ཡ། ཨ་ནི་ཕ་རྣམ་པ་ཚོ་ཕྱི་རྒྱལ་ལུང་པ་ལ་སླེབས་ཡ་རེད་ར། ཕྱི་རྒྱལ་ལུང་པ་ག་བ་ལ་རེད། འདུག་སེ་མ་བརྙན་ཐུང་གཟིགས་དང་ར། ཨ་ནི་ག་ལེ་ག་ལེ་ཧ་གོ་གི་རེད། ལགས་སོ། ཨ་ནི་ཚང་མ་མུ་མཐུད་ཐུག་ཡོང་། ཨོ་ཁེ། ད་བྷ་སི་འགྲོ་དུས་ཡོད། ཨ་ནི་ཨ་ཅེ་དང་ཁོང་ཚང་མ་སླེབས་སོང་། ཧོ་ལ་ཚི་ད་སང་ཉིན་ད་ལྟ་མ་རྡ་ས་ཧའུ་སི་ལ་རེད། རྡ་ས་ཧའུ་སི་ལ་རུམ་བུག་བྱས་ཡིན་པ། ཨ་ནི་ཝན་ལིག་རོ་སྟོན་དགོས་རོ། སང་ཉིན་རུམ་ལིག་རོ་ལྷོད་ལྷོད་བྱས་ནས་སྐད་ཆ་ཤོད་ངས་ག་འདྲས་ག་འདྲས་ཆགས་ཡོད་མེད། ང་ཚོ་ག་བ་ལ་འགྲོ་ཡ་ཡོད་མེད། ག་རེ་བྱེད་ག་འགྲོ་ཡ་ཡོད་མེད་ཆ་ཚང་ཞིག་ལབ་དགོས་རོ། འདི་བརྙན་ཐུང་སླེབས་དུས་ང་ཕར་སླེབས་ཚར་ད། བེ་རི་གི་ཅིག་པ་སི། ད་ལྟ་ཤིང་ནགས་དེ་ཚོ་ལྗང་ཁུ་ལྗང་ཁུ་ག་འདྲ་སྙིང་རྗེ་མོ་མཐོང་འདུག་ཤིང་སྡོང་དེ་ཚོ། ད་ས་ཆ་སྐྱིད་པོ་འདི་བཞག་ནས་འགྲོ་ཡ་རོ། ཨོ་ཁེ། རྣམ་པ་ཚོ་ཨ་ནི་ལྡི་ལི་ལ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་རོ། ད་ང་ད་ལྟ་ཕི་རེ་ཤི་ཨབ་ཅིག་བྱེད་རོ། གདོང་པ་ཅིག་བཀྲུས། གཟུགས་པོ་ཅིག་བཀྲུས། ཨ་ནི་ང་ལྡི་ལི་ལ་ག་རེ་བྱས་ནས་སླེབས་ཡོད་མེད། ག་བྱེད་ག་སླེབས་ཡོད་མེད། ག་པར་འགྲོ་ཡ་ཡོད་མེད། ག་རེ་བྱེད་ག་འགྲོ་ཡ་ཡོད་མེད། ཆ་ཚང་ཅིག་བརྙན་ཐུང་ནང་འགྲེལ་བཤད་རྒྱག་རོ། སོང་ཙང་ང་ད་ལྟ་བསྡད་ས་འདི་ཏིས་གོ་ཀེམ་ར་ཏིས་ཅིག་འདི་རེད་དོ། ངའི་བསྡད་ས་འདི་ད་ལྟ་རྣམ་པ་ཚོ་འགྲེལ་བཤད་ཞེ་དྲག་རྒྱག་དགོས་མ་རེད། East and West། རྡ་ས་is the best རོ། རྡ་ས་ཧའུ་སི་ལ་སླེབས་བཞག་ཡོད་རོ། འདི་རུམ་འདི་སྔས་མ་དང་བརྩིས་ན་རུམ་འདི་ཡང་ཏིས་ལོགས་ཀ་རེད་ད། འདི་ད་ལྟ་དེ་ལ་ཨ་ནི་ཏིས་ཅིག་ལི་ཝིང་རུམ་འདྲ་བོ་ཅིག་ཡོད་པ་བྱས་རོ། བསྡད་ས་དེ་ལ་ཡོད་པ་བྱས། ཨ་ནི་གཟུགས་མཐོང་རླུང་འཕྲིན་བྱས། ཨ་ནི་དེ་ལ་ཕར་ལས་ཀ་བྱེད་ས་བྱས། ཨ་ནི་དེ་ལ་ཌ་བལ་བེཌ་གི་ཉལ་ཁྲི་ཅིག་ཡོད་རེད། ཨ་ནི་དེ་ལ་གསང་སྤྱོད་ གཟུགས་པོ་བཀྲུ་ས་སོབ་སོབ་རེད་ད་རོ། འདི་ལ་དམིགས་བསལ་ཅིག་གི་སྐྲ་འདི་ཕྱི་ས་ཅིག་ཡོད་རོ། འདི་རེད། ལགས་སོ། ཨོ་ཁེ། ད་གཟུགས་པོ་ཅིག་བཀྲུས་རོ། རྣམ་པ་ཚོ་ལ་ལྷོད་ལྷོད་བྱས་བསྡད་ནས་སྐད་ཆ་བཤད་འོ་རོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་ཕི་རེ་ཤ་ཨབ་བྱེད་ས་ཡིན་པ། གཟུགས་པོ་བཀྲུས་ས་ཡིན་ར། ཨ་ནི་རྣམ་པ་ཚོ་ལ་ངེད་ཀྱིས་ད་ལྟ་གོང་དུ་ལབ་པ་ནང་བཞིན་གྱི་ད་ང་ལྡི་ལི་ལ་རྣམ་པ་ཚོ་འདི་སྔོན་གྱི་བརྙན་ཐུང་ལྟ་བསྡད་ཀྱི་ཡིན་ན་མགོ་ཚོས་ཀྱི་རེད། ང་ལྡི་ལི་ལ་འདི་ཟླ་བ་ཁོ་ར་ལ་ཚར་གསུམ་བཞི་ཅིག་སླེབས་ཡིན་རོ། ཨ་ནི་རིགས་གཅིག་གིས་ཧ་གོ་སྲིད་པ་རེད་ད། སྤྱང་པོ་རོ། དེང་སང་མི་འདི་ཚང་མ། ལྡི་ལི་ལ་སླེབས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི། ད་སྒྲུང་འདི་འདི་ལོ་ནས་འགོ་བཙུགས་དགོས་མ་རེད་ད། ན་ནིང་ལོ་ནས་འགོ་བཙུགས་དགོས་རེད་བ། འདི་སྒྲུང་འདི་ག་རེ་རེད། སྒྲུང་ལབ་ནས་མི་འདུག་གནས་ཚུལ་གནས་སྟངས་འདི་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་བོད་པ་གི་ཚོང་པ་ད་ཅིག་སོ་སོ་སྒེར་གྱི་འགོ་བཙུགས་བྱ་རྒྱུ་དེ་ཚོ་གི་ཆེད་དུ་ལ་ཨ་རི་གི་རོགས་ཚོགས་རེད་བ། US State Government དེ་ཡང་ཨ་ནི་ད་ལྟ་Education and Culture Affairs ཁོ་རང་ཚོ་གི་ཨ་རི་གི་ཚོགས་པ་འདི་གིས་ང་རང་ཚོ་གི་བོད་པ་དམིགས་བསལ་བོད་པ་གི་ཆེད་དུ་ལ་ཨ་ནི་Tibetan Entrepreneur Fellowship Program ཅིག་འགོ་བཙུགས་ཡོད། དེ་ཡང་སྤྱིར་བཏང་ང་རང་ཚོ་གི་རྒྱ་གར་ནང་ལོགས་ལ་ན་ནིང་ལོ་ནས་འགོ་བཙུགས་རོ། ཡིན་ནའི་ལས་འདི་གི་སྔོན་ལ་ཁོ་རང་ཚོ་གི་ལས་འགུལ་མང་ཆེ་བ་ཅིག་ང་རང་ཚོ་གི་བོད་ཀྱི་ནང་ལ་ཡོད་པའི་གཞིས་ལུས་བོད་རིགས་སྤུན་ཟླ་རོ། ཁོ་རང་ཚོ་གི་ཆེད་དུ་ཨ་ནི་ཚོང་པ་ཅིག་གི་ཚོང་པ་ད་ཆེ་འབྲིང་ཆུང་གསུམ་ག་རེ་ཡིན་པ་ཡིན་ནའི་ཨ་ནི་ཚོང་རྒྱག་དུས་སྐབས་སུ་ལ་ག་འདྲས་རྒྱག་དགོས་རེད་རོ། འདི་ག་ལ་དངོས་སུ་མར་བབས་ནས་སློབ་སྦྱོང་སྤྲད་ནས་རོ། ཨ་ནི་རྩིས་ཁྲ་ག་འདྲས་བཟོ་དགོས་རེད། ཨ་ནི་ཚོང་རྒྱག་དུས་སྐབས་སུ་ལ་ཨ་ནི་འགན་ག་འདྲས་འཁུར་དགོས་རེད། ཨ་ནི་ཚོང་རྒྱག་དུས་སྐབས་སུ་ལ་ཁྱབ་བསྒྲགས་ག་འདྲས་བྱེད་དགོས་རེད། ཨ་ནི་སོ་སོ་ཚོང་གི་ད་ལྟ་ཚོང་རྟགས་ལབ་ནས་མི་འདུག་ལས་རྟགས་འདི་ཨ་ནི་ག་འདྲས་བྱས་ནས་བཞག་དགོས་རེད། འདི་ཆ་ཚང་གཅིག་གི་ཁོ་རང་ཚོ་གི་ད་ལྟ་ངོ་སྤྲོད་ལབ་ནས་མི་འདུག་ཨ་ནི་སློབ་སྦྱོང་སྤྲད་དང་སྤྲད་བཞིན་པར། འདི་གི་རྗེས་ལ་ཨ་ནི་ད་ལྟ་བོད་ནས་ད་ལྟ་ཚུར་བཏང་ཡ་ད་སློབ་ཕྲུག་ཡིན་ན་རེད། ཚོང་པ་ཡིན་ན་རེད། བོད་མི་རང་ཚུར་སླེབས་ཡ་ད་དཀའ་ལས་ཁག་རུ་ཁག་རུ། རྒྱལ་ཁབ་གཉིས་ཀྱི་ད་ལྟ་ཅིག་གི་སྲིད་ཇུས་ལབ་ནས་མི་འདུག་རྒྱལ་ཁབ་ཁོ་རང་ཚོའི་གི་ད་ལྟ་ཅིག་གི་འགྲོ་སྟངས་འགྲོ་ལུགས་ཀྱི་རྐྱེན་པས་ཨ་ནི་མང་པོ་ཅིག་འགག་བསྡད་ཡོད། འདི་སོང་ཙང་ད་འདི་ལས་གཞི་འདི་ཨ་ནི་རྒྱ་གར་བཙན་བྱོལ་རྒྱ་གར་འབྲུག་བལ་ཡུལ་ནང་ལ་ཡོད་པའི་ཨ་ནི་བོད་ཕྲུག་ཚོང་པ་ཨ་ནི་ཁོ་རང་ཚོ་གི་ཆེད་དུ་ལ་ཨ་ནི་འདི་ལས་གཞི་འདི་བརྩམས་བཞག་རྒྱུ་རེད། བརྩམས་བཞག་རྒྱུ་ཅིག་རེད་རོ། སོང་ཙང་ལས་གཞི་འདི་ན་ནིང་ལོ་ནས་རྒྱ་གར་ནང་ལ་འགོ་ཚུགས། རྣམ་པ་ཚོ་དྲན་པ་གསོ་གི་ཡོད་ན་ངས་ལས་གཞི་འདི་དང་པོ་འདི་ངས་ངོ་སྤྲོད་བྱིན། དགུན་ཁ་དེ་བ་ཅིག་ལ་རེད་རོ། ང་ཚོང་རྒྱག་ས་ལ་ཡོད། དེ་དུས་སྐབས་སུ་ལ་ངེད་ཀྱིས་ངོ་སྤྲོད་བྱིན། ཨ་ནི་ང་རང་ཡིན་ནའི་དེ་ནང་ལོགས་ལ་འཛུལ་ཞུགས་བྱིན་རོ། འཛུལ་ཞུགས་བྱས་ནས་དེ་དུས་སྐབས་སུ་ལ་འཛུལ་ཞུགས་པ་ཧང་སང་ཡ་མང་པོ་སླེབས་ཤག་རོ། ཨ་ནི་ཅིག་གིས་མང་པོ་ཅིག་གིས་དོ་སྣང་བྱས་ནས་ཨ་ནི་མང་པོ་ཅིག་འཛུལ་ཞུགས་བྱས། དེ་གི་ནང་ལོགས་ནས་ཨ་ནི་ངས་ནོར་མེད་པ་ཡིན་ན་ན་ནིང་ལོ་ཕྲུ་གུ་13 14། ད་གི་གྲངས་ཀ་དེ་ངས་འཁྲུག་སྲིད་པ་རེད། ན་ནིང་བེཆ་དང་པོ་དེ་ན་ནིང་ལོ་ཕྱིན་ཚར་བ་རེད་རོ། དེ་གི་ནང་ལོགས་ལ་ང་རང་ངོ་ཤེས་པ་ཨ་ནི་ད་ལྟ་སྐྱིད་འཛོམས་ཡོད། Learn English with སྐྱིད་འཛོམས། མོ་རང་ཡོད་རེད་རོ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ལྡི་ལི་གི་ནང་ལོགས་ལ་ད་ལྟ་ཡ་མུ་ན་ཁྱིམ་ཚང་ཁོ་རང་ཚོ་ཡོད་བསམ་སོང་རོ། ཨ་ནི་ད་ལྟ་ལྷོ་ཕྱོགས་ནས་ད་ལྟ་Heart Foundation ཡོད། ཨ་ནི་མོ་རང་ཡོད་རེད་རོ། ད་འདི་འདྲའི་ལས་གཞི་དང་པོ་འདི་གི་ནང་ལོགས་ལ་སློབ་མ་ཚང་མ་ཕར་འགྲོ་བྱས་ནས་རོ། ཨ་ནི་གཅིག་གི་ག་ལ་གང་འཚམ་གཅིག་གི་རོ། ག་ལ་གང་འཚམ་ལབ་ནས་མི་འདུག་མ་འགྲིག་པ་མི་འདུག་རོ། དཔེ་ཡག་པོ་ད་གཅིག་གི་ཁོ་རང་ཚོ་གི་ཚོང་གི་ཐོག་ལ་གོ་རྟོགས་སྤེལ་ཡ་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། ཧང་སང་ཡ་གཅིག་གི་དེ་འདྲའི་གོ་སྐབས་བཟང་པོ་རོ། གཅིག་གི་ཁོ་རང་ཚོ་ལ་ཐོབ་ཡོད་རེད་རོ། སོང་ཙང་ད་ད་ལན་ང་རང་ཚོ་གི་ཨ་ནི་གཅིག་གི་འདི་ང་ཚོ་གི་གོ་སྒྲིག་ཞུ་མཁན་ཨ་ནི་རྒན་ལགས་ཀྱི་འདུག་བྱས་ནས་དམིགས་བསལ་རྒན་ལགས་ཀྱི་འགན་འཁྱེར་བྱས་ནས་ཨ་ནི་ད་ལན་ང་ཚོ་གི་ན་ནིང་ལོ་ནས་ཕྲུ་གུ་མང་ང་རོ། ཨ་ནི་ད་ལོ་འདྲ་བོ་ཆ་བཞག་ན་དངོས་གནས་ཧང་སང་ཡ་ཅིག་གི་ད་ག་ལབ་དགོས་རེད། ད་ཅིག་གི་ང་རང་ལ་ཅིག་གི་ཡག་ག་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ན། ད་ལན་འདྲ་བོ་ཆ་བཞག་པ་ཡིན་ན་ད་ལོ་ང་ཚོ་སྤྱིར་བཏང་ད་ལོ་གི་Tibetan Entrepreneur Fellowship Program འདི་ད་ལོ་དངོས་གནས་བྱས་ན་སྤྱི་ཟླ་6་པ་ནང་ལོགས་ལ་འགྲོ་ཚར། ཚང་མ་འགྲོ་ཚར། ཚུར་སླེབས་ཚར། ཡིན་ནའི་ལས་ཨ་ཁུ་ཊམ་ལགས་ཀྱི་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་ཅིག་གི་མང་པོ་ཅིག་ཕན་མང་པོ་ཅིག་ཁོ་གི་ཁ་སང་ཅིག་གི་ཕྱི་ཟླ་ བཞི་པ་ལྔ་པ་ནང་ལོགས་ལ་ཁོ་གི་ཕན་མང་པོ་ཅིག་བཀག་ཡོད་རེད། ཕན་འདི་གི་ནང་ལོགས་ལ་ད་ལྟ་ཨེ་ཇུ་ཀེ་ཤན་གི་ཕན་འདི་ཡང་ཁོ་རང་གི་ལག་པ་འཆང་བྱས་ནས་བཀག་ཡོད་རེད་བ། བཀག་པ་སོང་ཙང་ཨ་ནི་ང་ཚོ་གི་ད་ལྟ་ལས་གཞི་འདི་མར་ཕྱིར་འཐེན་བྱས་རེད་བ། མར་ཕྱིར་འཐེན་བྱས་རེད་བ། ཕྱིར་འཐེན་བྱས་པའི་རྐྱེན་གྱིས་ང་ལ་ག་རེ་ཁེ་ཕན་ཐོབ་ལབ་ན། ངེད་ཀྱི་ཨའི་སི་འདི་ཡང་རྫོགས་བསྡད་ཡོད་རེད། ཨའི་སི་འདི་ཡང་རྫོགས་བསྡད་ཡོད་རེད་དེ། ཨའི་སི་འདི་རི་ནིའུ་བྱེད་ཡ་བཞག་བཞག་ཡོད་ད། ད་ང་ཚོ་སྤྱིར་བཏང་ནས་ཨའི་སི་འདི་ལ་དཔེ་དུས་ཚོད་རི་ནིའུ་བྱེད་ཡ་ལ་ང་ལ་ཡོད་ཟླ་བ་6་ཏག་ཏག་འགོར་རེད་བ། ད་འདི་ལབ་དུས་སྐབས་སུ་ལ། དེ་སོང་ཙང་དེ་གི་ཆེད་དུ་ཡང་ང་ཨའི་སི་འདི་གི་ཆེད་དུ་ང་ལྡི་ལི་ལ་ཚར་གསུམ་སླེབས་རེད་བ། ཡར་འགྲོ་མར་འགྲོ། ཨ་ནི་ག་བ་ལ་ཞུ་དགོས་ན་ཞུ། སྤྱིར་བཏང་ཁོ་རང་གི་ཨའི་སི་ལ་ད་ལྟ་ལས་ཀ་བྱེད་མཁན་གྱི་ད་ལྟ་ལས་བྱེད་པ་གཞུང་ཞབས་པ་རྣམ་པ་དངོས་གནས་ཅིག་གི་ཁོ་རང་ཚོ་གི་ཕར་སླེབས་དུས་སྐབས་སུ་ཡ་ལན་ཡག་པོ་བྱས་སོང་། རྒྱབ་སྐྱོར་ཡང་ཧང་སང་ཡ་སྤྲད་སོང་། ཡིན་ནའི་རིགས་གཅིག་གིས་ངེད་ཀྱིས་འདི་གི་གསལ་བཤད་བྱེད་དགོས་བསམ། མཚམས་མཚམས་ཅིག་གིས་ང་རང་ཚོ་ལ་ཨའི་སི་གི་ཛ་དྲག་ཡོད་དུས་སྐབས་སུ་ལ་ཨ་ནི་ཅིག་གིས་དེ་འདྲའི་མགྱོགས་པོ་རག་ཡ་ཅིག་གི་ཐབས་ཤེས་འདྲ་བོ་ཅིག་ཡོད་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། གཞན་མའི་ཅིག་གི་སྤྱིར་བཏང་ཁོ་རང་ཚོ་ཐུགས་ཁག་ད་མི་འདུག་ག་ཅི་ལབ་པ་ཡིན་ན་ཨའི་སི་ལབ་ཡ་འདི་ང་རང་ཚོ་གི་དོན་གཅོད་ཀྱི་ལས་ཀ་གཅིག་པོ་མ་རེད་ཤག་འདི་གི་རྒྱབ་ལ་ཨ་ནི་རྒྱ་གར་གཞུང་མང་པོ་ཅིག་གི་ལས་ཀ་ཐུག་ཡོད་དུས་སྐབས་སུ་ལ་རྒྱ་གར་གྱི་ལས་ཀ་འདི་ཏོག་ཙམ་གང་ཅིའི་ཐོག་ལ་དལ་པོ་ཡོད་རེད། དཔེར་ན་ཨའི་སི་ནང་ལོགས་ལ་ཨེག་སི་ཊར་ནལ་ཨ་ཕེར་བྱས། ཨ་ནི་ཅིག་གི་རྒྱ་གར་གྱི་བདེ་སྲུང་མང་པོ་ཅིག་ཚུད་བསྡད་ཡོད་རེད་བ། ཨ་ནི་ཨར་པི་ཨོ་ཚུད་བསྡད་ཡོད་རེད། འདི་ཆ་ཚང་ཅིག་ཚུད། ད་ང་ཁ་སང་ཡར་མར་རྒྱུག་རྒྱུག་ངས་མགོ་ཚོས། སྙིང་རྗེ། ཨའི་སི་ཁོ་རང་ཚོ་གི་ལས་ཀ་བྱེད་མཁན་ལ་ཁག་མི་འདུག་ཐུགས་ཁག་མི་འདུག་བ་བསམས། ག་ཅི་ལབ་ན། ཡིག་ཚང་གཅིག་ནས་ཨའི་སི་བཟོས། ཨའི་སི་ཚང་མ་པི་རིན་བྱས། ཡིག་ཚང་གཞན་པ་ལ་འབྲེལ་བ་མེད་ན་ལམ་སང་ཚར་ས་རེད། ང་ཚོ་རང་བཙན་ལག་དེབ་འདྲ་བོ་ཡིན་པ་ཡིན་ན། ད་འདི་ཡང་ཨའི་སི་འདི་རང་བཙན་ལག་དེབ་འདྲ་བོ་མ་རེད་བ། ཨའི་སི་འདི་རྒྱ་གར་ཁོ་རང་ཚོས་ཀྱི་སྒྲིག་ཡོད་དུས་སྐབས་སུ་རྒྱ་གར་གྱི་ཅིག་ཨར་པི་ཨོ་ཨོ་ཕིས་བྱས། ཨེག་སི་ཊར་ནལ་ཨེ་ཕེར་བྱས། ཨ་ནི་བདེ་སྲུང་བྱས། ཨ་ནི་ཅིག་གི་ཨའི་བི་བྱས། ཨིན་ཀོ་རི་བྱས། མང་པོ་ཞེ་པོ་ཅིག་ཚུད་འདུག་འདི་སོང་ཙང་ཟླ་བ་6་འགོར་སོང་ང་ལ། དོན་ལ་རེད་བ། ཡིན་ནའི་ལས་ཏག་ཏག་རྣམ་པ་ཚོ། དེ་འདྲའི་རླུང་རྟ། སང་ཉིན་ང་ཚོ་ཨིན་ཊར་བིའུ་ཡིན་པ་ཡིན་ན། སང་ཉིན་ང་ཚོ་ཨིན་ཊར་བིའུ་ཡིན་པ་ཡིན་ན། ད་རིང་ང་ལ་ཨའི་སི་ལག་པ་ལ་རག་རེད་ད། ཁྱོད་ར་ཨེ་ད་ཅི་ད་བསམ་བློ་བཏང་དང་ད། དེ་འདྲའི་ག་འདྲ་ཡིན་ན་བསམ་མེད་ཚོ་ད་ཀླད་པ་ནང་འཁོར་རེ་བྱ། ཨ་ནི་རྒན་ལགས་ང་ཚོ་རྙེད་ཙང་། ང་ཚོ་མི་གཉིས་གསུམ་ཅིག་ཡོད་རེད་ཨའི་སི་མ་རག་མཁན། ཨོ་ད་ཁོ་རང་ཚོ་ལ་རླུང་རྟ་རྒྱུག་འདུག་ལབ་ཡ་ཅིག་ད་ལྟ་བར་དུ་ལས་གཞི་འདི་མར་ཕྱིར་འཐེན་བྱེད་ཕྱིར་འཐེན་བྱེད་ཕྱིར་འཐེན་བྱེད་ང་ཚོ་གསུམ་གྱི་ཆེད་དུ་རེད་ལབ་ཡ་ཅིག་རྒན་ལགས་ཀྱིས་རྙེད་ཙང་ནི་ར། འོ་དེ་འདྲའི་འདྲ་བོ་ཅིག་ཆགས་སོང་ར། ཡིན་ནའི་ལས་ད་སྟབས་ལེགས་པ་ཅིག་ལ་ཨ་ནི། ག་ལབ་དགོས་རེད་ད། ཨ་ནི་ཅིག་གི་སོ་སོ་གི་བསོད་ནམས་ཡིན་ནའི་རེད། ལས་ཡིན་ན་རེད། དེ་ལ་བྲིས་ཚར་དུས་ག་རེ་མོ་གོ་ག་རེ་བྱས་ན་ཁྱོད་ལ་རག་གི་རེད་ལབ་ཡ་ཅིག་འོ་དེ་འདྲས་བྱས་ནས་ཨ་ནི་ཁ་སང་ང་ཚོ་ཨའི་སི་རག་པ་དང་ཨིན་ཊར་བིའུ་ཕྱིན། ཨིན་ཊར་བིའུ་ཕྱིན་ཚར་བའི་རྗེས་ལ་ཨ་ནི་ཅིག་གི་ཡང་ཨིན་ཊར་བིའུ་སྐབས་སུ་ལ་ཡང་ངེད་ཀྱི་ཨིན་ཇི་འདི་ཏོག་ཙམ་ཅིག་ཡང་ཨབ་ཌའུན་ཡོད་རོ། དེ་དུས་སྐབས་སུ་ལ་ཡང་དཔེ་དངངས་སྐྲག་སྐྱེས་སོང་ཁོང་ཚོས། ད་མི་ཚེ་ནང་ལོགས་ལ་དེ་འདྲའི་ཨིན་ཊར་བིའུ་ཐེངས་མ་དང་པོ་འགྲོ་གི་རེད། ཨ་ནི་སྤྱིར་བཏང་ད་གྲ་སྒྲིག་ཚང་མ་བྱས་ཚར། ད་ང་ཚོ་ག་བ་ལ་འགྲོ་ཡོད་མེད་རོ། ང་ཚོ་ད་ལན་གྱི་ལས་གཞི་དེ་ང་ཚོ་University of Virginia། ཝར་ཇི་ནི་ཡ་ལ་འགྲོ་ཡོད་རེད། ཕལ་ཆེར་ཨ་རི་ནས་བརྩིས་པ་ཡིན་ན། ངས་མེབ་དེ་བཞག་གོ་ལ། ཨ་རི་ནས་བརྩིས་པ་ཡིན་ན། ཆུ་ཚོད་6་འདྲ་བོ་ཅིག་སྟོན་གྱི་འདུག་བསམ་སོང་ར། ཨ་རི་ནས་བརྩིས་པ་ཡིན་ན། འོ་འདི་ལ་ང་ཚོ་འདུག་བྱས་ནས་ཕར་འགྲོ་ཡ་རེད། ཨ་ནི་ཟླ་བ་གཅིག་ང་ཚོ་ཨོན་ལན་གྱི་དྲ་རྒྱ་གི་ཐོག་ནས་ཨ་ནི་ཅིག་གི་ཚོང་གི་འགྲོ་སྟངས་འདྲ་བོ་དང་མཐར་ཕྱིན་པ་ཡ་ཡོད་ཟབ་པོ། དཔེ་ཡག་པོ་ལ་རྣམ་པ་ཚོ་མཇུག་མ་ད། མ་འོངས་པ་ཡང་ལས་གཞི་འདི་འགོ་ནས་སླེབས་ཀྱི་རེད་རོ། ངེད་ཀྱི་ཡིན་གཅིག་མིན་གཅིག་ང་རང་གི་བརྙན་ཐུང་དང་བརྒྱུད་བྱས་ནས་གསལ་བསྒྲགས་བྱས་ཡིན་རོ། ག་ཅི་ལབ་ན་འདི་དངོས་གནས་ཅིག་གི་ག་ལབ་དགོས་རེད། ཕན་ཐོགས་པོ་ཞེ་པོ་འདུག་རོ། སོ་སོ་སྒེར་གྱི་ཚོང་གི་ཐོག་ན་ཡང་རེད། ད་རྣམ་པ་ཚོ་ད་ང་ཚོ་འདྲ་བོ་དེ་འདྲའི་གོ་སྐབས་རག་གི་ཡོད་རེད་ད། རོ། ཨ་རི་ནང་ལ་འགྲོ་ཡ་གི་གོ་སྐབས་རག་གི་ཡོད་རེད། ད་གནམ་གྲུ་འགྲོ་སོང་ནས་བྱས་ནས་བསྡད་ཡ་ནས་བྱས་ནས་ཟ་ཡ་ནས་བཏུང་ཡ་ཆ་ཚང་ཅིག་གི་ཨ་རི་གཞུང་གི་རོགས་ཚོགས་འོག་ལ་ང་ཚོ་ཕར་འགྲོ་གི་ཡོད་རེད་རོ། དངོས་གནས་ཧང་སང་བསམ་བློ་ཞིག་བཏང་ན་དངོས་གནས་བཀའ་དྲིན་ཆེན་པོ་རེད་འདུག་བ། རོ། ཕར་འགྲོ་བྱས་ནས་ཨ་ནི་ལུང་པ་གཅིག་གི་ལུང་པ་གཅིག་ད་ག་ལབ་ང་ཚོ་གི་འཛམ་བུ་གླིང་ཆུང་ཆུང་ཞིག་ནང་ལ་འཛུལ་བསྡད་ཡོད་རེད། ད་འཛམ་བུ་གླིང་གསར་པ་ཅིག་མཐོང་གི་རེད། མཐོང་རྒྱ་ཐོས་རྒྱ་ཧང་སང་ཆེན་པོ་ཅིག་རེད། ཁོང་ཚོ་གི་ལས་ཀ་ག་རེ་བྱེད། དཔེར་ན་ང་རང་གི་ཚོང་འདྲ་བོ་ཆ་བཞག་པ་ཡིན་ན། ང་རང་གི་ད་ལྟ་ལས་རྟགས་ཀྱི་མིང་ལ་ཚོང་རྟགས་ཀྱི་མིང་ལ་ད་ལྟ་ལ་རྒྱ་རེད་བ། སྟོད་ཐུང་བྱས་སྟོད་བལ་བྱས་ད་ངས་ཅ་ལག་མང་པོ་ཅིག་སྟོན་གོ། ད་ང་ཕར་ཕྱིན་བྱས་ནས་ཨ་ནི་འདི་ལས་ཟབ་རྒྱས་པ་རེད་བ། འདི་ལས་གཏིང་ཟབ་པ་རེད་བ། ཨ་ནི་ཚོང་ག་འདྲས་རྒྱག་དགོས་རེད་མེད། ཅ་ལག་ལ་རྒྱུ་ཆ་ག་འདྲས་བལྟ་དགོས་རེད། ལས་ཀ་ག་འདྲས་བྱེད་དགོས་ཡོད་མེད་འདི་ཆ་ཚང་ཅིག་ད་ང་ཚོ་དྲ་རྒྱ་གི་ཐོག་ནས་བསླབ། དེ་ལ་ང་རང་ལ་དངོས་གནས་དངོས་སུ་ཧང་སང་ཕན་ཐོགས་པོ་བྱུང་སོང་། རོ། ཨ་ནི་དེ་དུས་སྐབས་སུ་ལ་ཨ་ནི་ཚོང་རྒྱག་དུས་སྐབས་སུ་ལ་རྩིས་ཁྲ་ག་འདྲས་བཟོ་དགོས་རེད། ཁེ་ག་འདྲས་བཟོ་དགོས་རེད། ཨ་ནི་འགྲོ་སོང་ག་འདྲས་རེད། ཨ་ནི་འགྲོ་སོང་དེ་ཚོ་ག་འདྲས་ག་འདྲས་བཞག་དགོས་ཡོད་མེད་རོ། ད་ག་ནང་བཞིན་སོ་སོ་ཚོང་ཅིག་ཡིན་པ་ཡིན་ན་ཚོང་དེ་ལ་ལས་རྟགས་ལ་ཨ་ནི་ལས་རྟགས་ག་འདྲས་ཅིག་མཚོན་རྟགས་ལས་རྟགས་ག་འདྲས་བཟོ་དགོས་ཡོད་མེད། དེ་ལ་ག་རེ་བྱེད་དགོས་ཡོད་མེད་རོ། ཨ་ནི་ཚོང་རྒྱག་དུས་སྐབས་སུ་ལ་འཐུས་ཤོར་ག་བ་ལ་འགྲོ་གི་རེད་རོ། ཨ་ནི་ཚོང་རྒྱག་དུས་སྐབས་སུ་སོ་སོ་འགན་འཁྱེར་དུས་ཡིན་དུས་སྐབས་སུ་ལ་འགན་འཁྱེར་མཁན་ཅིག་གི་ལྟ་གྲུབ་བསམ་བློ་ག་འདྲས་ཅིག་བཏང་དགོས་རེད་རོ། ཨ་ནི་སོ་སོ་ཚོང་གི་ནང་ལོགས་ལ་ཨ་ནི་སྒྲུང་ཡོད་པའི་ཐོག་ནས་ཨ་ནི་འོག་ལ་ཅིག་གི་ཅ་ལག་དེ་བཙོང་དུས་སྐབས་སུ་ལ་ཅ་ལག་ག་འདྲས་བཟོ་དགོས་རེད། ཅ་ལག་གི་རྒྱུ་ཆ་ག་འདྲས་བཟོ་དགོས་རེད། ཅ་ལག་ཨ་ནི་ག་བ་ལ་བཙོང་དགོས་རེད། ག་འདྲས་བཙོང་དགོས་རེད། ཆ་ཚང་ཅིག་ཀ་ནས་ཨ་བར་དུ་རོ། ཆ་ཚང་ཅིག་འགྲེལ་བཤད་བརྒྱབ་སོང་རོ། དངོས་གནས་ཕན་ཐོགས་པོ་ཞེ་པོ་བྱུང་སོང་རོ། ད་ཟླ་བ་གཅིག་གི་རྗེས་ལ་ད་ང་ཚོ་ཕར་ཕྱིན་བྱས་ནས་ཡོ་University of Virginia་ལ་ཕྱིན་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་དངོས་གནས་དགེ་རྒན་ཐུག་རོ། ཨ་ནི་ཚོང་པ་འདྲ་མི་འདྲ་ཐུག་ང་རང་ཚོ་ཕར་ཚུར་སྐད་ཆ་བཤད་རོ། ཚོང་གི་ཐོག་ནས་ག་འདྲས་བྱས་ནས་ད་ཡར་བཤད་ན་མར་བཤད་ན་ང་ཚོ་གཙོ་བོ་འདིར་ད་མཐའ་མ་དེ་ལ་ཁྱོད་རང་ཚོང་ཡག་པོ་ཅིག་བྱེད་དགོས་ན་དངོས་སུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ག་རེ་ཕན་ཐོགས་ཀྱི་རེད་རོ། ག་རེ་ཕན་ཐོགས་ཐུབ་ས་རེད་རོ། འདི་ད་ལྟ་གི་ང་ཚོ་གི་ལས་གཞི་གི་དགོས་དམིགས་གཙོ་བོ་གཅིག་ད་ག་རང་ཆགས་ཀྱི་འདུག་ད་རོ། དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་ངེད་ཀྱིས་སྟོད་ཐུང་བཙོང་བ་ཡིན་ན་རེད་རོ། ཉི་གདུགས་བཙོང་བ་ཡིན་ན་རེད། སྟོད་བལ་བཙོང་བ་ཡིན་ན་རེད། ཨ་ནི་རྐང་རྩེད་སྤོ་ལོ་གི་ད་ལྟ་སྟོད་གོས་ཡོད་རོ། དེ་འདྲས་བཙོང་བ་ཡིན་ན་འདི་བཙོང་ཚར་བའི་རྗེས་ལ་ངེད་ཀྱི་དམིགས་ཡུལ་ཆེ་ཤོས་དེ་ག་རེ་ལབ་ན་ང་རང་ཚོའི་སྐད་ཡིག་རང་ལ་ཤུགས་རྒྱག་གི་ཡིན་ཟེར་ལབ་ཡ་ཅིག་རོ། ངེད་ཀྱི་སྟོད་ཐུང་ཡིན་ན་རེད། ག་རེ་ཡིན་ན་དེ་ལ་བོད་པའི་གི་ཡི་གེ་ཡོད་པ། མིག་གིས་མཐོང་ཡ་ཡོད་པ་རོ། སོང་ཙང་སྐད་ཡིག་དེ་ང་རང་ཚོའི་གི་རྩ་བ་ཆགས་འགྲོ། མི་རིགས་ཀྱི་རྩ་བ་ཆགས་འགྲོ་དགོས་ས་འདི་གི་ངེད་ཀྱི་ལོ་5་གི་ལས་གཞི་འདི་ག་རེ་ག་རེ་རེད་ལབ་པ་ཡིན་ན་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ཟེར་བ། ཨ་ནི་མ་འོངས་པ་ཨ་ནི་ཅིག་གི་མཐོ་སློབ་ཁག་ནང་ལོགས་ལ་ངེད་ཀྱི་འཆར་གཞི་གཙོ་བོ་གཅིག་འདི་ཡིན་ད་རོ། མ་འོངས་པ་མཐོ་སློབ་དང་འདི་ཚོ་ནང་ལོགས་ལ་ཨ་ནི་ཕར་ཕྱིན་བྱས་ནས་རོ། ཁ་ཅིག་ལ་ང་ཚོ་གི་འཛིན་གྲྭ་12་བར་དུ་ལ་བོད་ཡིག་བསླབ་བསྡད་ཀྱི་ཡོད་རེད་བ། ཨ་ནི་མཐོ་སློབ་ལ་སླེབས་དུས་སྐབས་སུ་ལ་ཨ་ནི་བོད་ཡིག་འདི་ཏོག་ཙམ་ལག་པ་ཐག་རིང་པོ་ཆགས་འགྲོ་གི་རང་བཞིན། ཁ་ཅིག་ལ་ན་སློབ་ཚན་ནང་ལ་ཡོད་མ་རེད་བ། ཨ་ནི་དོ་བདག་སོ་སོ་གི་འགན་འཁྱེར་ནས་བོད་ཡིག་མུ་མཐུད་ནས་ལྟ་མཁན་དྲང་པོ་བཤད་པ་ན་ཏོག་ཙམ་དཀའ་ལས་ཁག་པོ་རེད། ཨ་ནི་འདི་ལག་པ་མ་འཆམ་དུས་ཨ་ནི་ག་ལེ་ག་ལེ་དྲན་པ་བརྗེད་བྱས་ནས་མཇུག་མ་མཐོ་སློབ་ཐོན་ཚར་རྗེས་ལ་སྙན་ཞུ་ཞིག་བྲིས་ལབ་ན་བྲིས་མ་ཐུབ་པའི་བསམ་བློ་བཏང་དེ་འདྲའི་གི་གནས་ཚུལ་ཆགས། འདི་སོང་ཙང་མཐོ་སློབ་ཁག་གི་བོད་པའི་གི་མཐོ་སློབ་ཁག་ནང་ལོགས་ཕྱིན་ནས་ཨ་ནི་སྐད་ཡིག་དེབ་བཀྲམ་ཡ་ཡིན་ནའི་རེད། ཨ་ནི་སྐད་ཡིག་གི་མཁས་དབང་དེ་འདྲ་སྐད་བཏང་ཡ་ཡིན་ནའི་རེད་རོ། སོ་སོ་རང་གི་ཚོང་རྒྱག་བྱས་ནས་ཨ་ནི་འདི་གི་འགན་འཁྱེར་བྱས་ནས་ཨ་ནི་དེ་འདྲའི་འདྲ་བོ་ཅིག་ང་རང་གི་དམིགས་ཡུལ་ཡོད། ད་འདི་ནང་བཞིན་གྱི་ཚོང་པ་ཚང་མ་ལ་སོ་སོ་ཚོང་ལས་ཀ་ག་རེ་བྱེད་པ་ཡིན་ནའི་མ་འོངས་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཕན་ཐོགས་ཀྱི་ཡིན་ཟེར་གཙོ་བོ་དགོས་དམིགས་འདི་ད་ག་རང་ཁོ་རང་ཚོའི་གི་ད་ལྟ་ལས་གཞི་འདི་གི་དང་འདི་སོང་ཙང་ད་ཁ་སང་ད་ལྟ་ཨ་ནི་ཨིན་ཊར་བིའུ་སྐབས་སུ་ལ་དྲི་བ་གཅིག་གཉིས་ཅིག་བསྐུར་སོང་། དྲི་བ་འདི་ད་ལྟ་ཆ་ཚང་ཅིག་ངས་མགོ་ཚོས་སོང་། ཡང་དྲི་བ་གཅིག་གཉིས་ཅིག་ང་ཁར་སོང་རོ། དྲང་པོ་ལ་ཨ་ནི་ངེད་ཀྱི་ལགས་I don't know ལབ་ཡ་དེ་ལབ་བཞག་ཡིན་རོ། ཡིན་ནའི་ལས་ང་ལ་རླུང་རྟ་རྒྱུག་ཤག་རོ། མི་བསྐུར་མཁན་ཅིག་ཡོད་རོ། དྲི་བ་བསྐུར་མཁན་ཅིག་ཡོད་རོ། མི་ཡག་པོ་ཅིག་ཁེལ་སོང་རོ། ཨ་ནི་ཁོ་རང་གིས་གལ་ལབ་མ་སོང་སྙིང་རྗེ་བསམ་བློ་རུ་བཏང་བྱས་ནས་ཨ་ནི་IC་དེ་ཚུར་རང་འཇགས་བསྡུས་སོང་རོ། ཡིན་ནའི་ལས་ང་ཚོ་གི་འདི་གི་ནང་ལོགས་ལ་ཆ་ཚང་100%་ནས་100%་རེད། ད་100%་ནས་100%་ཤོར་རེད། ག་ཚོད་ལ་ང་ཚོ་ལ་ཡི་གེ་ཤུགས་ཆེན་པོ་ཞུ་ཡོད་རེད། ཨ་རི་ཁོ་རང་གི་State Government་གི་ཡི་གེ་ཡོད་དུས་སྐབས་སུ་ལ་100%་ནས་100%་རག་གོ། ཡིན་ནའི་ལས་ང་ཚོ་གི་འདི་གི་ནང་ལོགས་ལ་ད་ཨིན་ཇི་བཅས་ཤེས་ཀྱི་མེད་པ་ཡིན་ན་བཅས་རྒྱག་སྟངས་ཀླད་ཀོར་ཁོ་རང་ཡིན་པ་ཡིན་ན་དེ་འདྲའི་ཅིག་གི་ད་ཨ་ནི་གནས་སྟངས་གཞན་པ་ལ་ད་ནི་སྤུ་གུ་གཉིས་གསུམ་ཅིག་ཨ་ནི་IC་མར་ཀློག་ཡས་ཀྱི་གནས་སྟངས་ཆགས་རེད་རོ། ད་འདི་རྒན་ལགས་སྙིང་རྗེ་ཐབས་ཤེས་བཏང་འདོད་རོ། སོང་ཙང་ད་རྣམ་པ་ཚོ་བརྙན་ཐུང་འདི་ལྟ་དུས་སྐབས་སུ་ལ་ཕལ་ཆེར་ང་ཕར་University of Virginia་ཨ་རི་ལ་སླེབས་ཚར་རེད་རོ། ཨ་ནི་དེ་འདྲས་བྱས་རོ། ཨ་ནི་ད་ད་ག་རང་རེད། ད་འདི་གི་ཆེད་དུ་ཨ་ནི་ང་འདུག་ལྡི་ལི་ལ་སླེབས་རེད་རོ། ཨ་ནི་ཕར་ད་ལྟ་ཝར་ཇི་ནི་ཡ་ལ་འགྲོ་ཡ་རེད་རོ། ཨ་ནི་ཝར་ཇི་ནི་ཡ་ལ་ང་རང་ཚོ་བོད་པ་མང་པོ་ཡོད་རེད་བསམ་གི་འདུག་རོ། འདི་སོང་ཙང་ཨ་ནི་ཅིག་གི་ང་རང་ཚོ་ཡང་ཐུག་ཡས་ཀྱི་དུས་ཚོད་དངོས་གནས་ཅིག་རག་གི་རེད། ང་ཚོ་ཕར་སླེབས་དུས་སྐབས་སུ་ལ་ཡང་ཊྲང་ཤོ་དང་ཨ་ནི་ང་རང་ཚོ་གི་སོ་སོའི་གི་ཐོན་རྫས་ཡོད་རོ། ཅ་ལག་དཔེར་ན་ང་འདྲ་བོ་ཡིན་ན་སྟོད་ཐུང་འདྲ་བོ་དང་བེག་དང་དེ་འདྲ་མང་པོ་ཅིག་འཁྱེར་ཡོད་རོ། ཨ་ནི་ཡང་ཕར་ལ་ཁོ་རང་ཚོ་གི་དེ་དུས་སོ་སོ་སེམ་པལ་སྟོན་ཡས་དེ་འདྲའི་ཡང་གོ་སྐབས་འདྲ་བོ་ཅིག་ཡོད་ས་རེད་རོ། ཨ་ནི་དམིགས་བསལ་གྱི་ཝར་ཇི་ནི་ཡ་ནང་ལོགས་ལ་བོད་པ་ཡོད་པ་ཡིན་ན་ཨ་ནི་ཟུར་ལ་རེད། ང་ལ་ཟུར་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ང་རང་ཚོ་ག་འདྲས་བྱེད་དགོས་འདུག་ཐུག་དགོས་འདུག་རོ། ཨ་ནི་ང་ཚོ་དེ་དུས་བོད་པ་རང་གི་བོད་ཕྲུག་ད་ལན་23་ཕར་ལ་ཡོང་གི་ཡོད་རོ། ཨ་ནི་སོ་སོ་གི་ཐོན་རྫས་ཅ་ལག་འདྲ་མི་འདྲ་འཁྱེར་ནས་ཡོད་སླེབས་ཀྱི་ཡོད་རེད་རོ། རྣམ་པ་ཚོ་རྒྱབ་སྐྱོར་བྱེད་ག་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ངས་འོ་འདི་གཙོ་བོ་འོ་འདི་ལབ་དགོས་བསམ་སོང་རོ། ཨ་ནི་མ་འོངས་པ་ནི་ལས་གཞི་འདི་ད་ལྟ་Tibetan Entrepreneur Fellowship Program རོ། UVA University of Virginia ལ་ཚོགས་ཡོད་རེད། ད་འདི་ལས་གཞི་འདི་ ཚགས་ཚུད་པོ་འགྲོ་དང་མ་འགྲོ་གཅིག་འདི་ཨ་ནི་དོ་བདག་ང་ཚོ་གི་འཛུལ་ཞུགས་བྱེད་པ་འཛུལ་ཞུགས་བྱེད་མཁན་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་རོ། ང་ཚོ་གཅིག་གི་ཕར་ཨ་རི་ལ་འགྲོ་ཡ་རག་རེད། ཨ་ནི་རིགས་གཅིག་གཉིས་གཅིག་གི་ཨ་ནི་འདི་གོ་སྐབས་ལེན་བྱས་ནས་རོ། ཨ་ནི་ས་ཆ་གཞན་པ་ལ་འཛུལ་འགྲོ་ཡ་ལ་སོགས་པ་དང་ཨ་ནི་ཚུར་ལོག་མ་སླེབས་ཡ་ལ་སོགས་པ་དང་གཅིག་གི་དེ་འདྲའི་གཅིག་གི་བྱས་པ་ཡིན་ན་ཨ་ནི་ག་ལེ་ག་ལེ་མ་འོངས་པ་སློབ་ཕྲུག་མང་པོ་ཅིག་ལ་གྱོང་རག་གི་རེད་བསམ་གྱི་འདུག་འདི་སོང་ཙང་ང་རང་ཚོ་འཛུལ་ཞུགས་པ་ལ་འགན་ཧང་སང་ཡ་ཆེན་པོ་ཡོད་རེད། ད་ང་ཚོ་གི་འདི་འཛུལ་ཞུགས་བྱས་བྱས་ནས་ཨ་ནི་མར་ཚུར་ཏག་ཏག་རྒྱ་གར་ལ་སླེབས་རོ། ཨ་ནི་སོ་སོ་གི་ཕར་ལ་སྦྱང་རྒྱུ་དེ་དེ་རྒྱ་གར་ལ་ལག་བསྟར་བྱས་ལག་ལེན་བསྟར་རོ། དེ་འདྲས་ཅིག་བྱེད་ཐུབ་པ་ན་དངོས་གནས་ང་ཚོ་གི་མིག་དཔེ་ཡག་པོ་ཅིག་སྟོན་གྱི་རེད་བསམ་གྱི་འདུག་རོ། ཨ་ནི་ཕར་ཕྱོགས་ཕྱོགས་ནས་ཨ་རི་ཡིན་ནའི་རེད། ཨོ་ང་རང་ཚོ་བོད་པ་ལ་མི་རིགས་འདི་འདྲ་གི་མི་འདུག་ད་ས་འདྲ་ནང་ནས་མ་འདྲ་བ་རེད་འདུག་ད་ལབ་ཡ་ཇོ། གཅིག་ད་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་ཚོ་ཅིག་ཞག་རྩི་མ་ནི་ཏིས་ལོགས་ཀ་ཡོད་རེད་རོ། འོ་འདི་རེད་རོ། ཨ་ནི་ཨ་རི་ཡིན་ནའི་ཁོ་རང་ཚོ་གི་ང་རང་ཚོ་གི་བོད་པ་མི་རིགས་འདི་ཨ་ནི་འདྲ་འདྲ་ནང་ནས་མ་འདྲ་བ་རེད་འདུག་ད་ཟེར་རོ། ཨ་ནི་ཅིག་གི་ལས་གཞི་འདི་ད་དུང་ཏིས་ཅིག་རྒྱ་སྐྱེད་བཏང་ཡ་དང་ལས་གཞི་འདི་དང་འདི་ནང་བཞིན་གྱི་མང་པོ་བཟོ་ཡ་གི་ཨ་ནི་ཅིག་གི་ཁོ་རང་ཚོ་གི་ཤུགས་རྒྱག་གི་རེད་བསམ་གྱི་འདུག་རོ། གཞན་པའི་ང་རང་ཚོ་གི་ཅིག་གི་འཛུལ་ཞུགས་པ་གི་ཨ་ནི་འགན་འཁྱེར་ལ་མ་འཁྱེར་ལ་ཚུར་སླེབས་ལ་མ་སླེབས་ལ་ཕར་དེ་བ་བྲོས་ཕར་དེ་བ་འཛུལ་ཚུར་དེ་བ་འཛུལ་བྱས་པ་ཡིན་ན་ཏག་ཏག་ཁྱོན་བསྡད་ཀྱི་ཡོད་མ་རེད་ཡ། སོང་ཙང་ཕར་ཏག་ཏག་འགྲོ་ཕར་སྦྱང་དགོས་ཡ་དེ་ཚོ་སྦྱང་ཨ་ནི་ཚུར་སླེབས་རོ། འདི་ཏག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 ་བྱེད་ཐུབ་ཡོད་ན་དངོས་གནས་ཆ་ཚང་ལ་མ་འོངས་པ་འཛུལ་ཞུགས་བྱེད་མཁན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་འདི་ཆ་ཚང་ལ་ཕན་ཐོགས་ཀྱི་རེད་རོ། འོ་འདི་རེད། ལགས་སོ། ཨ་ནི་གཞན་པ་གང་ལབ་ཡ་མེད་རོ། ད་གཅིག་ག་ལ་ད་སྒེར་གྱི་གཅིག་ལབ་པ་ཡིན་ན་ང་རང་ཚོ་ནང་མི་ཁ་སང་ངས་ལབ་ཡ་ད་ལན་ནང་མི་སྤུན་མཆེད་སོ་སོ་ཕ་མ་གཅིག་གི་སྤུན་ཀྱག་ནང་ལོགས་ནས་ཨ་ནི་ཕྱི་རྒྱལ་ལ་རེད། ང་ཚོ་གི་རྒྱུད་པ་ནང་ལོགས་ལ་ཡིན་ད་ཕྱི་རྒྱལ་ལ་འགྲོ་མཁན་ང་རང་ཚར་དང་ཤོས་ཆགས་པ་འདི་ཡང་ཨ་ནི་རོ་ཆ་ཚང་གཅིག་གནམ་གྲུ་འགྲོ་སོང་ནས་ཕྱིན་ནས་ཚུར་སླེབས་ཡ་ཕར་འགྲོ་ཡ་བསྡད་ས་ཟ་ས་ཉལ་ས་ཚང་མ་ཨ་ནི་ཨ་རི་གི་ད་ལྟ་གཞུང་གི་རོགས་ཚོགས་འོག་ལ་འདུག་ཕྱིན་འགྲོ་གི་རེད་རོ། དངོས་གནས་བཀའ་དྲིན་ཆེན་པོ་རེད་རོ། ཨ་ནི་ཅིག་གི་ཁ་ཤས་ཀྱི་ཆེད་དུ་ལ་འདི་གལ་ཅིག་ཆེན་པོ་ཡིན་གྱི་མ་རེད། ནས་ང་ཚོ་འདྲ་བོ་གི་ཆེད་དུ་ལ་འདི་གོ་སྐབས་འདི་གསེར་ལས་ལྷག་པའི་གོ་སྐབས་རེད་ཤག་རོ། ཨ་ནི་ང་དང་ང་ཚོ་ནང་བཞིན་གྱི་ད་མི་ཌལ་ཀི་ལཱ་སི་ཡོད་རོ། མང་པོ་ཡོད་རོ། ང་ཚོ་གི་ཆེད་དུ་ལ་དངོས་གནས་གོ་སྐབས་འདི་རྩ་ཆེན་པོ་རེད་ཤག་རོ། འདི་གོ་སྐབས་འདི་མ་བརླག་པའི་ཆེད་དུ་ང་རང་ཡིན་ནའི་དཀའ་ལས་ཞེ་པོ་བརྒྱབ་ཡིན་རོ། ཨ་ནི་ཅིག་གི་ལོ་འགོ་བཙུགས་དུས་ནས་ཅིག་རྣམ་པ་ཚོ་དོ་སྣང་བྱེད་ཡོད་ན་ང་ལོ་འགོ་བཙུགས་དུས་ནས་རྡོ་རྗེ་གདན་ལ་ཡོད་རོ། རྡོ་རྗེ་གདན་བྱས། འདི་གི་རྗེས་ལ་ཨ་ནི་ཅིག་གི་ཕ་ཡུལ་ལྷོ་ཕྱོགས་ལ་འགྲོ་སོང་། འདི་ནི་མར་ལྷོ་ཕྱོགས་དང་ལྡེ་ར་ལྡུན་དང་བདེ་སྐྱིད་གླིང་ཚང་མ་ད་ལྟ་ཨ་རི་ལ་འགྲོ་ཡ་ད་ལོ་ལོ་དེ་ངས་ཅིག་འདི་རེད་འདུག་ད་སྐོར་ར་རྒྱག་དེ་ལོ་དེ་རེད་ཤག་ཡིན་ནའི། ཡིན་ནའི་འགྲིག་ཤག་ཡག་པོ་འདུག་ང་རང་འདི་འདྲའི་ཕར་ཚུར་འགྲོ་ཡ་དགའ་པོ་རེད། ཅིག་སྤྱིར་བཏང་ནི་ཨ་ནི་ཅིག་གི་ད་ལྟ་གཟུགས་པོ་ཐང་པོ་རེད། ཕར་ཚུར་ག་ཚོད་འགྲོ་ཐུབ་ཐུབ་ཅིག་འགྲོ་ཡ་རོ། ང་ཚོ་གི་མི་གི་མི་ཚེ་ནང་ལོགས་ལ་དེ་ཚོ་ཉམས་མྱོང་བསགས་ཡ་རོ། ས་ཆ་ག་བ་ག་ས་འགྲོ་མཐོང་རྒྱ་ཐོས་རྒྱ་ཆེན་པོ་ཆགས། ཨ་ནི་ཚུར་ས་ཆ་རང་ཆགས་ལས་དེ་ཚོ་བེད་སྤྱོད་བྱེད་གཙོ་བོ་དེ་ད་ག་རང་རེད་བསམ་གི་འདུག་རོ། ལགས་སོ། ཨ་ནི་གཞན་པ་གང་ལབ་ཡ་མེད་རོ། རྣམ་པ་ཚོ་ད་ལྟ་བརྙན་ཐུང་འདི་ལྟ་དུས་སྐབས་སུ་ལ་ང་ཚོ་ཕར་སླེབས་ཚར་བ་རེད་རོ། ཨ་ནི་ང་ཚོ་གི་དམིགས་བསལ་གྱི་ཝར་ཇི་ནི་ཡ་ནང་ལ་ཡོད་པའི་བོད་པ་ཚོ་རོ། ཨ་ནི་ང་འདི་ནི་མར་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡིན་རོ། ཨ་ནི་འདི་གི་རྗེས་ལ་ཝར་ཇི་ནི་ཡ་གི་རྗེས་ལ་ཨ་ནི་ང་ཚོ་འདི་སློབ་ཚན་ཚར་ཚར་བ་ཡིན་ན་ཨ་ནི་ང་ཕར་ད་ལྟ་ཨ་རི་ནིའུ་ཡོག་ཕྱོགས་ལ་ཨ་ནི་ཁྱུག་ཅིག་སྐོར་ར་ཅིག་རྒྱག་ག་འགྲོ་ཡ། ད་ཕར་སླེབས་ཚར་རྗེས་ལ་སྐོར་ར་རྒྱག་རོ་རོ། སྐོར་ར་ཅིག་རྒྱག་ལྟད་མོ་ཞིག་ལྟ། ཨ་ནི་ཚུར་ལོག་ལེན་རོ། ཨ་ནི་ངེད་ཀྱིས་ད་ལྟ་རྣམ་པ་ཚོ་ལ་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་དགོས་རོ། ངས་ཨིན་སི་ཊ་གྷ་རམ་དེ་བཞག་དགོས་རོ། དེ་ལ་ཕོ་ལོ་བྱེད་དང་ངེད་ཀྱིས་ད་ལྟ་སི་ཊོ་རི་ནང་ལོགས་ལ་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་དགོས། ག་བ་ཡོད་མེད་ད་ལྟ་ག་བྱེད་ཀྱི་ཡོད་མེད། ཨ་ནི་ང་ཚོ་གི་ད་ལྟ་ཊྲང་ཤོ་ལབ་ནས་མི་འདུག་ཨ་ནི་ཅིག་གི་བོད་པའི་གི་འདུ་འཛོམས་ཀྱི་ཚོང་གི་འདུ་འཛོམས་འདི་ཕར་ཅིག་བྱེད་ཡ་རེད་ཤག་རོ། ཨ་ནི་དེ་དུས་སྐབས་སུ་ལ་ཨ་ནི་ཡང་ཝར་ཇི་ནི་ཡ་ནང་ཡོད་པ་ཡིན་ན་ཨ་ནི་བོད་པ་མང་པོ་ཅིག་ཡོད་ཀྱི་རེད། རྒན་ལགས་ཀྱིས་དེ་འདྲ་གསུང་གི་འདུག་བོད་པ་ཨོ་སི་ཡོད་རེད་ལགས་སོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ལགས་སོ། ཨ་ནི་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ད་སེམས་པ་སྐྱིད་པོ་བཞུགས་འདུག་ལྷོད་ལྷོད་བྱས་ནས་ཡོད་ཅིག་སོབ་སོབ་བྱས་ནས་རོ། ཨ་ནི་ངའི་བསྡད་ས་འདི་ད་ལྟ་East and West Dasa House is the best རོ། འདི་རྡ་ས་ཧའུ་སི་ལ་སླེབས་བཞག་ཡོད་རོ། ཨ་ནི་ཅིག་གི་རྡ་ས་ཧའུ་སི་དེ་ད་འདི་ག་འདྲ་ཆགས་ཤག་ལབ་ན་ད་ངས་ཅིག་བརྙན་ཐུང་ལྟ་དེ་ངས་ཧ་གོ་གི་རེད། ད་སོ་སོ་གི་ནང་ལ་སླེབས་རྒྱུ་གི་ཚོར་བ་ཅིག་ཡོད་རེད་བ། ནང་ལ་སོ་སོ་ནང་ལ་ཅིག་གེ་སི་ཊི་ཧའུ་སི་བསྡད་རྒྱུ་ཚོར་བ་སླེབས་ཀྱི་མི་འདུག་ད་སོ་སོ་རང་གི་ནང་ཅིག་ལ་བསྡད་རྒྱུ་འདྲ་ཅིག་ཚོར་བ་སླེབས་ཀྱི་འདུག་རེད་བ། དེ་ཡིན་དུས་སྐབས་སུ་རྣམ་པ་ཚོ་ཕྱི་རྒྱལ་ཁག་ཡིན་ནའི་རེད། ད་ག་ནང་བཞིན་གྱི་གཞིས་ཆགས་ནས་ཅིག་གི་ཡང་རུམ་དེ་ཅིག་སོ་སོ་སྤུ་གུ་དེ་ཡོད་པ་ཡིན་ན་ཅིག་རུམ་གུ་ཡངས་པོ་ཆེན་པོ་ཅ་ལག་གི་རྒྱུ་ཆ་དེ་ཚོ་ཡག་པོ་རེད་བ། ཨ་ནི་ཟང་ངེ་ཟིང་ངེ་མེད་རྒྱུ་སྐད་ཅོར་མེད་རྒྱུ་ཏིས་མཱས་ཡོད་རེད་བ། དེ་འདྲས་ཅིག་དགོས་པ་ཡིན་ན་ ད་ས་འོག་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། ཁ་པར་ཨང་གྲངས་དེ་བཞག་དགོས་རེད་བ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རེད་བ། འདི་ནི་མ་བརྙན་ཐུང་རྣམ་པ་ཚོ་ད་དེ་འོ་ཟེར་ནི་མ། བྱུང་སོང་བྱུང་ཐུབ་པ་ན་ངའི་ཝི་ལོག་ནང་ལོགས་ལ་ང་རང་ཚོ་གི་ཚོང་ལས་སྡེ་ཚན་འདྲ་མི་འདྲ་ཡོད་རེད་རོ། འདི་ཚོ་ཚང་མ་ངེད་ཀྱིས་ངོ་སྤྲོད་བྱེད་ཐུབ་ཀྱི་ཐབས་ཤེས་བྱེད་ཀྱི་ཡིན་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་ཨ་ནི་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚོ་ཚང་མ་ག་པར་བཞུགས་ནའི་ལྕགས་པོ་ཞུ་རོགས་བྱེད་རོ། ཨ་ནི་ཅིག་ད་ལོ་ས་ཆ་ག་བ་ག་ས་སླེབས་པའི་རེ་བ་ཡོད་ལ་ཆ། ཨོ་ཁེ། ལགས་སོ། ཨ་ནི་བཱའི་བཱའི། ཚེ་རིང་བཀྲ་ཤིས།